ཡ། ཧི་ཧི་ཧི། བཀྲ་ཤིས་བདེ་ལེགས། ཁྱོད་སུ་པེ་ཡི་རོ་དེ་ར། ཨོ། ཁྱོད་པེ་ཡི་རོ་དེ་ར། ཨོ་ང་འཇན་ན་རོ་དེ་ར་རྒན་ཁྱོད་ད་ཚེ་ཕི་གེ་ཇར་ཛེ་ལ་རྒན། ཨོ་ཁྱོད་རེད། ཡ་ཡ་འཇོན་ད་ག་ནི་ཡིན། འཇོན་ད་པེ་མ། ཅི་རེད་འགྲོ། ཨ་ཉོ་ཨ་ཉོ་ཅིག་ང་དུ་འགྲོ། སུའི་ཨ་ཉོ་རེད། ཀྱི་ང་ཨ་ཉོ་རེད། ང་ཨ་ཉོ་རེད། ཨ་ཉོ་ཡོད་ཡིན། ཨ། དུ་ཡོད། ཨ་ཉོ་སུ། ཨ་ཉོ་སུ། འདི་མོ་ཤ་ཚ། ཡ་ཡ་ཡ། དེ་ཅི་ཧྥུན་སར་ལབ་གི་རེད་ཁྱོད་ལ། རེད་གི་རེད་ཚེ་རིང་ཅིག་གི། རྒད་པོ་ཅི་ལས་མི་རེད། རྒད་པོ་ཚོ་འགྲོ་རྒྱན་འགྲོ་འདིར། རྒད་པོ་འཇོན་ད་ཡོད་རེད། རྒད་པོ་ན་ཡོད། ད་འདི་ང་ཁེ་ན་ཡེ་ན་ལས་ཤི་སྤྲང་མོ་རྒྱ་རེད་ཤེས་མི་ནམ་ཧྥུན་སར་མ་ལ་རོང་ན་རེད། ཡ་དེ་ང་གཉིས་རྩེད་མོ་དྲ་སྐྱེས་རྩེད་དོ་གོ། དེ་ངས་རྩེད་མི་ཤེས། ནས་ཅི་མི་ཤེས། ང་མི་ཤེས། ད་ངས་འདི་ཅིག་གནས་འོང་ད་ན་རྒྱ་ཡིག་རྡོ་མ་ཉན་རྩེད་ར་དེ་ཅིག་གནས་འོང་དེ་མིན་སྣེ་ཅིག་ཤེས་མ་ཤེས་གི་མ། རྒྱ་ཡིག་དེ་ཉིད་གནས་འདུག་རྒྱ་ཡིག་ག་དེ་ཉིད་དགོས་མགོ་དེ་ཉིད་མགོ་ལེར་གི། ཀོ་དེ་ཉིད་གནས་འདུག་ཀོ་དེ་ཨོ། ཡ། དེ་རེད་གི། ཨོ་ཡ་ད་རེད་དེ། ས་ཨ་ཡི། ཨོ་ཡ། ད་ཁྱོད་རང་ཅི་བརྒྱད་ཀྱི་བདུན་གྱི་ཅི་འགའ་ན་ཤ་པོ་དགའ་ས་ཉིན་རེའི་བཟང་ཁ་སུ་ཡོད་ན་ད་རྒྱལ་རོགས་དེ་རིང་གོང་ཁྲོས་པ་དེ་མཉམ་པའི་ལན་ས་ཉེ་དེ་ཚོ་བཤད་གི་ལེ་ར་ཧ་གོ་ཐེ། ཨ་གི་ད་ཨ་གི། མི་ཐུབ་ཐུབ་པ་རྡོ་ཐུབ་རྒད་པོ་ཡང་མི་ཐུབ་དེ་ཐུབ་དེ་རེད་བོད་ཉི་མ་ལ་ཙ་ཡི་པེ་ཡི་ར་དེ་རྒད་པོ་མི་གི་ལེ་ཁུར། འདི་ནི་བོད་ཉི་མ་ལ་ཙ་རྒད་པོ་ཡོད་སྐད་དུ་ནང་མོ་ནང་རྒྱུ་ཡག་མོ་དྲང་མོ་གི་གི་ལེ། ལ་ལ་ལ་རི་ལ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 ་རི་ལ་ལ། ཁ་ཤོ་དེ་མ། ཞའོ་ཤིན་ཤིན་མོ་ཇི་རི་ཆེ་ཆོ་ཚོ་ཆེ་ཤོ་དེ་མ། ཡ་ཨ་ཡེ། ཨོ་ཀེ་ཨོ་ཀེ། ད་ཁྱོད་ཕང་ཐི་ལེ། ཨོ་ཀེ་ང་ཕང་ཐི་གེ་ཡ། ད་ཁྱོད་ཕང་ཁྱོད་རྒྱ་ཡིག་མི་ཤེས། རྒྱ་ཡིག་དྲང་མོ་མི་ཤེས་པི་སི་མོ་མི་ཤེས། དེ་ཁྱོད་ལོ་ཆེན་པོ་གནས་རེད་བསམ་གི་དུད་འགྲོ་ཨ་ཉོ་བཤད་སྔ་མོ་དྲང་མོ་ཅི་ཞིག་བསྡད་ཟིན། བོད་ཉི་མ་ལོ་ཚོ་སྡོད་ཀྱི་མེད་མོ་དྲང་མོ་ཡོད་བསམ་གི་ཁྱོད། ལོ་གི། ལོ་ཚོད་མ་གཏོགས་ང་ཚེ་གོང་ན་ཨ་ཉོ་བཤད་ཅི་བཤད་རེད། ཨོ། ཅི་སོང་ཞིང་ཡོད་གོ། དེ་ཐོག་སུ་སུ་ལེགས་ཐོག་སུ་སུ་གི། དེ་ལོ་ཐུབ་ཀྱི་རྒད་པོ་ཐུབ་དེ། ལོ་23་གོ། ད་ལྟ་ལོ་དེར་བྱོས། ད་ལྟ་ལོ་29། ལོ་དྲུག་ལོ་དྲུག་ལ་ཨ་ཉོ་སང་ཤོད་གོ་ཟེར། འོ་རེད་གི། འཇོན་ཐང་ཡོད། འཇོན་ཐང་ཡོད། ང་དེ་འདྲ་ལ་དྲང་མོ་དགའ་ལེ་ཡིན། ཨོ་ཀེ། དེའི་དྲ་ཐོག་ཚུ་བཙན་འདི་ཉོ་འདུ་རྒད་པོ་ནི་མེ་འདུག་རུ་བྱེད་དེམ་དེ་ནི་ང་དགའ་ལེ་མེད། བོད་ཉི་མ། ཨོ་ཀེ། ད་ཁྱོད་ས་ཆ་ཆེ་ས་ལ་ཕར་སོང་ག་ཡག་ཅིག་ལོང་འདུག་ཅི་འདྲའི་ཧ་གི་གི་ང་རྫི་ཚ་ཅི་མི་ནས་ཅི་མི་ཤེས་ང་ངོ་ཚ་ཅི་ཤོད་འདྲ། ངོ་ཅི་ཚ་མ་རེད་ངོ་ཚ་གི་ཟིག་མ་ཚ་རེད། ཡར་ལོང་ཁ་གོ་ལེ་རེད། ཡར་ལོང་གི་རེད་ས་ཆ་ཆེ་ས་ལ་ཕར་སོང་འདུག་ཡར་ལོང་། ངོ་ཡོད། འདི་ངི་ཅི་འདི་འོ་འདི་ཕར་སྐོར་ར་གི། ཨོ་ཡོ་ད་ཕུར་ཕུ་ན་སྒོ་རྩ་ཕུ་ན་ཕར་སོང་། ལོ་པོ་ཚང་མ་ཚུ་ཆུ་བསྟན་འདུག་ནང་ཆོས་རྒད་པོ་ཁང་མ་ཁང་སྤྲང་མོ་རེད་རེད། ཨོ་ཀེ། དེ་འདྲ་རེད་གི་རེད་མོ་རྒད་པོ་ཁང་མ་དེ་མ་ཁྱེད་ནང་འདུག་འདུག་འདུག་དེ་ནས་ང་ལ་ཕན་སྤྲང་མོ་ཅི་ཐོག་མ། གར་ག་གར་ག་ཅི་འདྲ་ཞིག་གི་ལམ་མ་ཅི་མ་མ། ཞི་སྟོད་ཕ་ཕོག་གི་ས་མ་གི། ཨ་གི། ཅི་ལ་སྟོད་ལྷད་ཅན་དེ་ཅི་ཕ་ཕོག་ག་ས་གི་ཡ། དེ་ང་ནོར་ལ་ནོར་རྒྱ་ཨ་འདི་འདྲ་ཟིག་གོ་མེད་གི། ཡ་ཡ་ཞིག་ཡོད་ལེ་རེད། ཡ་ཡ་ཚོ་ལ་ང་ཉི་ཐོག་གི་ཡོང་གི་དེ་རེད། དགའ་གི་ཡ་ཡ་དཀར་ད་ཤི་སོ་ཕུ་ན་ཕ་སོན་དོ། ཡ་ཡ་བླ་མ་ཁྱེད་སྒོ་སུ་སྒྲ་གྲོགས་ཤིག་སུ་ཙེར། གི། ཁོ་ནག་མོ་ལོ་པོ་གསོད་རེས་མ་མྱོང་ཟེར་གྲོང་མིང་གི་བོད་ཉི་མ་ལོ་ཚོ་ཤ་ལི་ལི་ལྡི་ལི་ལི་རེད་ཅི། འགའ་རེ་འོང་ཤ་ལི་ལི་ལྡི་ལི་ལི་རེད་ཟེར་ཡོག་རྩ་ཀ་ཡོད་མ་ལེ་ཡོད་ཁྱོད་ཡོག་རྩ་ཀ་གི་མཐོང་པོ་འགུག་དགེ་ཁྱོད་སྐར་མ་5་སྒུག་རོགས་བྱ་དགེ་ཚེ་རིང་རྒྱུ། ཅི་རེད་ཨ་ཉུ་ཅག་པ་གཏོང་གི། ཨ་ཉུ་ཅག་པ་གཏོང་གི་ནི་འབུ་དུམ་པ་ཁོ་ཡི་ལ་མ་སོན་ཡ་གི། ཅག་པ་ཤུ་དུམ་པོ། ཉི་མ་ལོ་ཙི་ཤ་ཚང་ཟ། འདི་སོགས་ལ་ཧྥན་སི་མི་ལ་སི་ལ་ལ་གི་རེད། ལས་ངན་བོད་ཉི་མ་ལོ་ཙི་དང་བོ་དྲ་བའི་ལམ་ཁ་ལ་འགྲོ་ཀྱི་རོགས་ཚོང་ཕོང་པ་གི་ཀྱི་རོགས་ཨ་ཕོ་ལྟ་ཐོང་བཟོ། མི་ཤེས་མི་ཤེས་ཨ་ཉུ་ཅག་པ་གཏོང་གི་མེད་མི་སུ་ཡོད་རེད་ཅི་ཤེས་ཡ་རེད་རྒྱ་གཏོང་། བོད་ཉི་མ་ལོ་ཚོ་མི་ཤེས་གྲོ་རེད་དེ་རིང་ང་གཉིས་ཐེངས་མ་དང་པོ་ངོ་ཤེས་འདི། ཨ་ཉོ་ཅག་པ་གཏོང་གྲོ་རེད་གྲོ་གྲོ་མ་མ་ཁ་ནང་འཛོལ་ལེ་རེད་གོ། ཨོ་གེ་ཨོ་གེ། ད་ཕི་སེ་ཨ་ཉོ་ཅག་པ་པི་ཤི་ཡོག་ཤི་དེ་ཚོས་ཤོ། ཨ་ཉོ་ཅག་པ་ཤི་ཚར་དེ་ད། ཨ་ཉོ་ཅག་པ་ཤི་ཚར་དེ། ཨོ་ཡ། ར། རེད། རེད། ཡ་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 ཡ། ཡ་ད་ཤི་སོ་པུ་ན་པ་སོན་འདུག་ཨོ་ཡ་གི། ཡ་གི། ལག་པ་ནང་ལ་སྐྱོ། ཕ་ཀ་ཀོ། ད་ག་ལེ་མ་སྡོད། སྡོད་སྡོད་ཨ་ཡི་ར་ཆེ་དུ་ཡ། བོད་ཉི་མ་ལོ་ཚོ་ཞིང་ཁ་རང་ག་ཡི། ཞིང་ཁ་ཆེ་ཡ་མ་རེད་དེ་འདྲ་རེད་གང་ཡ་ཡ་ཡ། ད་ཚོད་སྡོད་ཁྱོད་ད་ཞིང་ཁ་ཆེ་ཆུང་རེད་དེ། ཅི་ཁོ་ཡི་ད་ཨ་ཉོ་སང་ལྡན་པོ་འདུང་ཤ་ཚ་བོད་ཉི་མ་ལོ་ཚོ་ད་རུང་ཁ་ངོ་གི་འཛུལ་ག་རྫོང་མོ་མ་ཚ་ཤོག་མི་འགོ། བོད་ཉི་མ་ལོ་ཚོ་ཤོག་མི་འགོ་ཁ་ངོ་གི་འཛུལ་ག་རང་འཇོག་བསྡད་འདུག་ཨ་ཡ་གི། ད་ཨ་ཉོ་ར་ཕི་མཉམ་དེ་ད་འགྲོ་གོ་རེད། ཨ་ཉོ་ཉི་རུ་མི་བྱེད་གི་སོ་ནི་ལྷོ་ཧྲ་འགྲོ་ང་རེ་མི་སོ་རེད་དེ་ཙི་མོ་ཙི་འདོག་དེ་གི། མ་ལ་ཚེ་རིང་འགྲོ་དགོས་ཀྱི། རེད། འདི་འདི་རེད། ཁྱོད་འདྲ་ཁྱོད་རིགས་ཆེ་མ་ན་རྗེས་སུ་ཆུང་ཆུང་འདི་ཚོ་ཅིག་གང་། འདི་ཕི་ཁ་ཅིག་འདི་ཕི་ཅོང་ཡང་བྱེད་རེད་ལེ། ཡ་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 ཡ། ཁྱོད་མིང་ངོ་མ་ཅི་ཏོག་ལེ་རེད། བསྟན་འཛིན། བསྟན་འཛིན། ཡ་ཡ་མ་ལོ་ཚེ་རིང་འགྲོ་ཆི། ཡ་ཡ་ད་ཨ་ན་མི་500་600་ཅིག་གི་བཀའ་འགྲོ་རྒྱལ་གོ་རུ་ཤི་མ་ན་པ་དོ་དགོང་སྐད་ཆ་འཇིབ་པའི་བཤད་ཤེས་སི་མ་གི། ཡོ་ཡོ་གི་ཡོ་ཡོ་གི་ཡོ་ཡོ་གི། དོ་དགོང་ངས་ཁྱོད་ཧྥན་སི་1500་བཟོ་རེད། ཡོ་ཡོ་གི་ཡོ་ཡོ་གི་ཡོ་ཡོ་གི། ཁ་སོ་ཁྱོད་ང་ལེའུ་གྲོགས་མོ་ཧྲོ་རེད་ལེའུ་མ་ཧྲོ་གི་ཁྱོད་ཧྥན་སི་200་གྲོགས་ཚོ་300་སོན་མ་བཟོས་ཚོ་ཡོད་རེད་ཨ་མ་རེད། རེད་རེད་གི་རེད་རེད་གི། ད་ལྟ་ཁྱོད་ཧྥན་སི་1200་ཁ་ལག་ཚོ་རེད་གི་དོ་དགོང་1500། 1500་ངས་བཟོ་གི་ཁྱོད་སྐད་ཆ་ཅི་དྲན་ན་ཁུར་ཁར་ཁ་ཐུག་བཤད་བདེ་མོ་ཅིག་འགི་ལེ་བདེན་པ་བདེན་ཐུག་ངས་ཧྥན་སི་ཐོང་ཆི་གི་དེ་འདྲ་དགའ་རེད་ང་ཧྥན་སི་ཐོང་ཆི་དགའ་ལེ། སྐད་ཆ་སུས་བདེན་པ་བཤད་ན་དེ་ལ་རྐང་འགྲོ་རྒྱས་བདེ་མོ་ཅུང་ཅུང་བོད་ཉི་མ་ཨ་ལོ་ཚོ་རེད་འདིར་ད་རེས་ངས་ཁྱོད་གནས་མི་ཟེར། ནང་ཡ་ཤི་མི་རྣམ་པ་མོ་གི་མིང་ལ་བསྟན་འཛིན་མཛོད་རེད་ཟེར་དེ་མོ་ཕ་ཡིན་ན་འཇོན་ད་རེད་ཟེར། མ་འོངས་པ་ཅིག་ཚོང་ལས་ར་ཆ་རེ་ཁྱོད་ངའི་སྤུས་ཚད་ཀྱི་ཨ་འཐེན་བཏགས་གི་དུ་དྲན་བསམ་པ་ཡོད་ཟེར། དེ་ཡིན་དུས་རྣམ་པ་ཚང་མ་དགའ་ལས་ཀྱི་རིན་མེད་ཀྱི་དོ་ཁུར་རེ་རེ་རྒྱག་དགོས་རོགས་ཞེས་ཤ་ཚ་ད་དོ་དགོང་སྤྲོ་མོ་སྤྲོ་བ་འདུག་ཟེར་གི་དེ་ཚ་སྤྲོ་བ་དགོས་མ་རེད། ཁ་ངོ་ཚོས་ཚང་མ་ཚོས་རི་ལི་ཞིག་གསོན་པོ་ཚོས་ལྟོས་དོ། ནང་ངོ་ནི་ཤ་མ་ཚ་མ་ཚ་དགུ་ཚ་ཞིག་གི་དེ་ཡན་ལ་ཤ་ཚ་དགུ་ཚ་མ་བོད་ཉི་མ་ལོ་ཚོང་ནང་ངོ་ནི་ཤ་མ་ཚ་དགུ་ཚ་ཞིག་མི་བརྒྱ་དུ་སུན་ཆི་མི་ཚོ་དགོས་མ་ཐེ་ཁྱི་མི་ནང་མི་བརྒྱ་དུ་སུན་ཆི་ད་རུང་པེ་ཙི་ལེབས། དེ་ཚ་རེ་རེ་ཞིག་ཚེ་རིང་ང་དེ་ཚ་རེ་རེ་ཞིག་དེ་ཚ་ཅིག་ཏུ་བཀའ་འདྲི་བྱེད་རོགས་བཀའ་འདྲི་ཅིག་བཀའ་འདྲི་ཅིག་བཀའ་འདྲི་ཅིག་ཚེ་རིང་ཅིག་གིས་ད་དེ་རིང་ང་དགེ་བུ་ཁུ་པ་གི་ནར་ལས་མེད་ཡས་ཅི་ཉེ་ང་ངོ་མ་སེམས་དགའ་ཆེ་ཡག་པོ་མ་ཚ་རེད་མ་ཧྲ་བུ་གི་ཚེ་རིང་ཅིག་གིས། སེམས་དགའ་ཆེ་ཡག་མོ་མ་ཚ་རེད་མ་གྲོང་། ཁོ་དགའ་ཆེ་ཡག་མོ་མ་ཚ་མི་རེད་ཅི་རེད་མིན་དེ། ཡ་དྲ་ཆེ་གི། ངས་ཁྱོད་སྐད་ཆ་བདེན་པ་ཅིག་དྲི། ཨོ་ཀེ་ད་དེ་ཡ་མི་འདུག་ཨོ་ཀེ། ཁྱོད་རྒད་པོ་ཡོད་རེད་ལེ། ཨོ་ཀེ། ཁྱེད་གཉིས་ཐེངས་མ་དང་པོ་ཐུག་ཡོང་ཉི་མ་གི་ཚོར་སྣང་དེ། སྐྲག་ཆེ་དྲགས་འདུག་དོ་དགོང་ང་གཉིས་ཐུག་ཡོང་དུས་སྐྲག་ཆེ་དྲགས། གི། ཁྱོད་སྐད་ཆ་བདེན་པ་ཅི་ཟེར་བཤད་ན་མྱི་ནང་གི་རྐང་འགྲོ་དེ་ཚོ་བོད་ཉི་མ་ལོ་ཚོ་རྒྱལ་རེད། ད་ཁྱེད་གཉིས་གཉིས་ཀ་འདི་རྒད་པོ་དུ་སྐྲག་ཆེ་དང་། ཨོ་དེ་ཡིན་གྱི་རེད། བརྒྱ་ཆ་100་དེ་ན་མ་ཟ་ཁྲལ་བྱེད་དུ་དགོས་ལ་རེད། ང་གཉིས་ཐད་གཏོང་ནང་ཕ་ཏ་ཚི་ཏ་ཚོ་ཟ་ཁྲལ་འདྲི་བྱེད་མི་དགོས་ཤེས། དེ་རེད་ནི་དགོས་ཀྱི་མ་རེད། རྒྱ་ལ་ག་དུས་སྲིད་པ་ང་གཉིས་ཟ་ཁྲལ་ཅིག་བྱས་འོང་ན་ཁྱོད་དགའ་ས་ཡོད་འགྲོ་སྐྲག་ས་ཡོད་འགྲོ། དགེ་དེ་རྫོགས་མ་དུ་ལུས་ཀྱི་ང་བ་ང་རུ་སྲིད་ང་བ་དགེ་དགེ་འདྲ་མ་སྲིད་ནས་ཀྱི་མེད་དེ་འདྲ་མ་རྫི་རུ་ཞིག་ཐང་། ཅི་ང་མ་རྫི་རུ་ཞིག་པ་ཟ་ཨ་མ་མ་ནག་མོ་འདི་ཚོ་གི་ཅི་ཤི་ཧོ་ཤེས་ད་མི་འདི་འདི་འདྲ་མ་རྫི་རུ་ཞིག་རྫི་ཁོ་ན་ཤེས། ཨ་རང་ཤེས་ད་བོད་ཉི་མ་ལ་ཚོ། འཇོན་ད་རྫོང་ཐོག་ཡོད་ལེ་རེད། ང་ད་ལྟ་ལྷ་ས་ཡོད་གི། ཨོ་ཡ་དེ་ནི་ཀ་ཅི་ལ་ཕན་གྲོགས་མོ་ཅི་ཐུག་ས་ཡ་མ་འགྲོ་ཨ་ཡི། ཡོད་གི། ད་ཁྱོད་ཧྥན་སི་1500་རེད་འགྲོ་སི་ཀ་རོ། ཡོད་གི་ཡོད་གི་ཁྱོད་ངོ་མ་ཚེ་རེད་ངོ་མ་ང་དགའ་ཆེ་ཅི་རེད་འདྲ་ངོ་མ། དགའ་ཆེ་ཅི་རེད་འདྲ་གྲོང་། ན་ཡི་དུ། ལ་ངོ་མ་ང་རྫུན་ལ་ཅི་མ་ངས་ཅི་དུར་གོ་ཁྱོད་གི་ལས་མེད་ཡོད་ཡོད་འདྲ་དྲིས་མ་ཚ་དྲིས་མ་ཡོད་ངོ་མ་ཆུང་མ་དེ་ཅི་ཟུག་ད། འོ་ཧུ་ཅི་དང་མ་འདྲ་ལས་ཅི་བར་རྫོང་དུ་ང་ངོ་མ་ཡིད་ཆེས་མ་ཡོད། ཡ། ཅི་འདྲི་རེ་རེད་འགྲོ་དགའ་ཆེ་ཅི་འདྲི་རེ་རེད་འགྲོ་མ། ད་ཁྱོད་ཁྱི་མ་མ་ང་སི་སི་སི་ཡོང་འདྲ། སི་སི་སི་ཡོང་དུ་འགྲོ་ཨང་། ཨ་ཁི་བོད་ཉི་མ་ལོ་ཚོ། ད་འོ་སྤྲོ་ཡག་མ་དེ་ཡིན་འགྲོ། བོད་ཉི་མ་ལོ་ཚོ་དགའ་ཅི་ཅི་རེད་འགྲོ་སི་སི་སི་ཡོང་དུ་འགྲོ་རྫོ་སྡོད་ཀྱི་ད། སྐད་དུ་མ་འདྲ་ལས་ཡོད་སྡོད་ལས་རེད་སྐད་དུ་མ་འདྲ་ལས། ཧ་སྐད་ཚེ་རིང་གི། ཨོ་ཡ་མ་ལོ་ཚེ་རིང་མི་དགོས་ང་གི་ཁྱོད་བཀའ་དྲིན་ཆེ་ཨེ་གོ་དེ་འདྲ་ཁོ་ད། ཡོ་ཡོ་གི་ཚེ་རིང་གི་ལམ། ངས་རྫོང་མི་བེ་ཕ་ཆེ་ཚོ་ཆོས་རེད་ཨེ་གོ། ཡོ་གི་ཡོ་གི་ང་བ་ཁ་དྲོ་ཚེ་ཁ་དྲོ། ཨ་གི་ད་དེ་ནི་ཁྱོད་མི་ཤེས་ད་ལ་ཕི་གེ་རྒྱག་གི། ཨ་རེ་དང་སང་ཤེས་བཟོ་ཤེས་ད་འགྲོ་ནང་མོ་ནང་མོ་ལ་ཁུར་ཆོག་ཤེས་བཟོ་འགི་ལེ་འདི་ནང་མོ་འདི་ལ་ཆོག་ཤེས་འགི་ལེ་འགའ་རེ་རོགས་པ་བཟོ་ཤེས་བཟོ་ལེ་སེམས་བདེ་རྒྱུ་གང་རྒྱུ་འཐེན་གྱི་མེད་མི་ད་ན་ཉི་མ་གཅིག་ལ་ཁྲོ་ལྷག་བཟོ་འདིར། འདི་ནང་མོ་འདི་ལ་ཆོག་ཤེས་གྲོགས་མོ་འདུག་བོད་ཉི་མ་ལ་ཚོ་བ་ཡི། ད་ཁྱོད་ཧྥན་སི་1500་ཁ་ལ་བཟོས་ཡོད་གོ། ཨོ་གེ་ཚེ་རེད་གེ་ཚེ་རེད་ངོ་མ་ཚེ་རེད། མི་གང་རོ་རང་རྒྱུ་ངོ་མ་ཚེ་རེད་ཨོ་གེ། ཨ་ཡ་ཡ་ཨ་འདྲི་བྱེད་དུ། ཨ་ཡ། 一小美女现在有2200多个人，我们也是有2200多个人。 བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱེད་མི་རྣམ་པ།